འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕན་ལེ། ཙོག་ཙོག་ཕྱིན་བསྡད། ཁྱོད་ལས་ཀ་བྱེད་ན་འགྲིག་རེད་མ་ཉན། ས་ཏུ་པ་པ། ས་ཏུ་པ་པ་ལས་ཀ་བྱེད་ད་ད། So hi Kaka family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ཨ་ནི་ད་ང་ད་ལྟ་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། དེ་ང་ཉི་མ་ཉིན་ག་ནང་བསྡད་དེ་ར། ཨ་ནི་གཟའ་སྤེན་པ་ར་གུང་སེང་ར། ཨ་ནི་དེ་བསམ་པའི་གུང་སེང་ར། ཨ་ནི་འདི་བྱས་ནས། ད་ད་ལྟ་ག་བྱེད་དགོས་བསམ་སོང་ལབ་ན་ད་ལྟ་ཏིས། ཨི་ཝི་ནིང་དུ་ཆ་ཚ་ཆུ་ཚོད་5་པ་ཙམ་འགྲོ་གི་རེད་ཤག་ཨ་ནི་ད་ཁ་ཚིག་ནས་ག་ང་གཉིས་སྐད་ཆ་འདྲ་བོ་བཤད་བསྡད་པ་དེང་སང་གི་རུམ་འདི་ཏིས་ཆུང་དྲགས་ཀྱི་འདུག་འདྲ་བོ་ཅིག་ལབ་བསྡད་པ། ཨ་ནི་ག་ང་གཉིས་ཀ་ཅིག་རུམ་ཅིག་ཡོད་ར། ཉལ་ས་ཅིག་ཡོད་ར། འོ་དེ་དཔེ་ཆེན་པོ་ཡོད་རེད་ཡ། ཨ་ནི་ག་ག་གི་ལབ་ན་དེང་སང་ག་ཅིག་ད་རྩེད་མོ་རྩེ་ཡ་འདྲ་བོ་ད་འདྲ་མི་འདྲ་ཡོད་ར། དེ་ཁོ་གཉིས་རུམ་འདི་ཏིས་ཆུང་དྲགས་ཀྱི་འདྲ་བོ་འདུག་ལབ་ཟེར་ཡ། ཆུང་དྲགས་ཀྱི་འདྲ་བོ་འདུག་ལབ་ཟེར། འདི་ཕྱི་ནས་ངས་ཁ་ལོར་ད། རུམ་ཅེན་ཇི་བྱེད་དགོས་ལབ་ད། ང་ཚོ་ག་ང་གཉིས་ཉལ་འདི་ཉལ་ཁྲི་འདི་ཌ་བལ་བེ་ཌི་འདི་ཁོ་ཉལ་གཅིག་པུ་ར། གཞན་བེད་སྤྱོད་བྱེད་ར་ཡོད་མ་ར། དགོང་དག་ཉལ་གཅིག་པུ་ར། འདི་དེང་སང་ཁ་ཅིག་འདི་ཡང་ཁོ་ག་དུས་ན་རྩེད་མོ་རོ་རྩེ་གཅིག་བྱེད་འདུག་རེད་ཡ། འདི་ཕྱི་ནས་འདི་ས་ཆ་ཆེན་པོ་དགོས་འདུག་ཡ། So I thought ག་ག་ད་ལས་ཀ་འགྲོ་ཟེར་ཡ། ང་གཅིག་པུ་ཡིན་ཡ། དེང་སང་ཡོད་རེད་ཡ། ད་ཁོ་ཅ་ལག་ཆུང་ཆུང་ཅིག་འགྲོ་ཕར་ཚུར་སྐྱེལ་འགྲོ་ཕན་ཐོགས་ར། ངས་ཏིས་རུམ་སེ་ཊིང་བྱེད་བཞག་བསམ་དེ་ངས་ཅེན་ཇི་བྱེད་བཞག་བསམ་བེ་ཌི་ཁོ་ར་ཡ། ཨ་ནི་འདི་བརྙན་ཐུང་ཐུང་ཐུང་ཅིག་དེ་ག་རྒྱག་དགོས་བསམ་ཟེར་ཡ། ཨ་ནི་ཡང་མེ་བི་ཡང་ཁ་ཤས་ཡང་དེ་འདྲས་ནང་གི་ཁ་ལོར་ནང་གི་སེ་ཊིང་དང་ནང་གི་ལས་ཀ་བྱེད་འདྲ་ལྟ་ལྟ་གི་དགའ་པོ་འདྲ་ཡོད་ངེས་འདྲ་ཡིན་ན་ཡང་འོ་འདི་ཚོ་ཆེད་དུ་ཡིན་ར། ཨ་ནི་འོ་ཅི་ནི་ད། ངས་ཁྱེད་ཚོར་སྟོན་དགོས། དང་པོ་རུམ་ག་འདྲས་ག་འདྲས་ཅེན་ཇི་བྱེད་འདུག་མ་བྱེད་མཁན་ག་འདྲས་འདུག་བྱེད་ཚར་ག་འདྲས་སྟོན་དགོས་ར། སོ་དང་པོ་དེ་ལ་ཡ་འདི་ངེད་ཀྱི་རུམ་རེད་ར། ངའི་རུམ་ཨེ་འདྲས་རུ་ཡོད་ད། ཁྱེད་ཚོ་ད་མཐོང་ཡ་མཐོང་ཡ་རེད་བ་བི་ཌི་ཡོ་ན། འདི་ཡ་ད་ངེད་ཀྱི་ཀམ་བལ་དང་སྔས་མགོ་ཚང་མ་ཕར་ཕྱི་ལོགས་བཏོན་ཚར་ཡིན་པ། འདི་ངའི་རུམ་འདི་དཔེ་ཆེན་པོ་རུམ་འདི་ཡ་འདི་ད་མཐོང་གི་ད། ས་ཆ་ག་མཐོང་གི་ད་ཁྱེད་ཚོ། ཨེ་འདྲས་བྱས་ས་ཨ་ནི་ངེད་ཀྱི་ཅ་ལག་ཁ་ར་བ་ད་པི་རིན་ཊར་འདྲ་བོ་ད། བེག་འདྲ་བོ་ད། པི་རིན་ཊར་འདྲ་བོ་ད་བེག་འདྲ་བོ་ད་ཚང་མ་དེ་ལ་བཞག་བཞག་ཡོད་ར། ད་འདི་ག་ག་ང་གཉིས་ཀྱི་ད་རུམ་འདྲ་བོ་རེད་ཡ། རུམ་ཉལ་ས་འདྲ་བོ་ར། འདི་དམིགས་བསལ་ཞུ་ཞུ་བེད་སྤྱོད་མི་འདུག་ཁ་ཅིག་དགོང་དག་ཉལ་དུས་འདྲ་བོ་མ་གཏོགས་བེད་སྤྱོད་མི་འདུག་ཨ་ནི་ཤོག་གུ་ལས་ཀ་འདྲ་བོ་ཡོད་དུས་ཕ་ག་ལ་པི་རིན་ཊི་བྱེད་དུས་ཏིས་ལས་ཀ་འདྲ་བོ་ཐོན་གྱི་འདུག་ར། གཞན་པ་ཞུ་ཞུ་བེད་སྤྱོད་མི་འདུག་ཡ། འདི་ཕྱི་ནས་ག་རེ་བསམ་ལབ་ན། དེང་སང་ང་ཚོའི་རུམ་འདི་ཆུང་དྲགས་ནས། ཨ་ནི་ཁོ་རྩེད་མོ་རྩེ་ཡ་མང་པོ་བྱེད་ས་ཆ་ཆེན་པོ་དགོས་འདུག་འདི་བྱས་ནས་ངའི་རུམ་འདི་ཅ་ལག་ཚང་མ་ཕར་ཕྱོགས་ལ་འོར་བཅུག་ང་འདི་ནང་ལ། ཨ་ནི་འདི་ཚུར་དེང་སང་འདི་རུམ་འདི་དེང་སང་རུམ་བཟོས་བཞག་གོ་བསམ། སོ་ང་གཉིས་ཀྱི་རུམ་འདི་དེ་འདྲ་ཆེན་པོ་རེད་ཡ། ད་དེང་སང་རུམ་སྟོན་ངས། དེང་སང་རུམ་འདི་ད་ལྟ་ཨེ་འདྲ་རེད་དེ། ད་པུ་ར་སི་ཊོག་ཕུལ་རེད་ད་ཁོ་ཨ་ཅི་འདི་ཡ་ད་ད། ད་ད། གང་བྱུང་མང་བྱུང་སྐད་ཤོད་རེད་ད་འདི་ཡོད་རེད་ད་ད། པི་ལ་ནེཊ་དགའ་བོ་ར་ཁོ། ཨ་ནི་པི་ལ་ནེཊ་རྐྱང་ཟོས་ད་ནང་གང་ཚ་པི་ལ་ནེཊ་རེད་ད། ཨ་ནི་འདི་ཧེ་འདྲ་ད་སི་ཊོག་གང་ཚ་ཡོད། ཅ་ལག་ཁོ་ག་ཅི་རུམ་པུ་ར་ཡོད་འདྲ་རེད་ད། ཨ་ནི་དཔེ་འདི་ཆགས་འདུག་ད་ད་ད་པུ་ར་པི་ལ་ནེཊ། ཨེ་འདྲ་ཅ་ལག་གང་ཚ་འདྲ། ཅ་ལག་གང་ཚ་འདྲ་ར། ཁོ་ག་ཅི་ད་བཱས་ལེ་ལབ་དགོས་ར། ད་ཁོ་ག་ཅི་ཨེག་ཊི་བི་ཊི་བྱེད་ཅ་ལག་ཚང་མ་དེ་ཡོད་རེད། འདི་ཚང་མ་ཁོ་ཝི་ཀེན་ལ་བྱེད་དགོས་རེད། གཞན་པ་ཉི་མ་རྟག་པར་ཁོ་སློབ་གྲྭ་འགྲོ་དགོས་ར། ཝི་ཀེན་སྐབས་སུ་ཁོ་དེ་ཚོ་བྱེད་དགོས་རེད་ར། དེ་ཚང་མ་བྱེད་དགོས་རེད། ཡི་གེ་སྦྱང་ཚང་མ་བྱེད་དགོས། ཁ་སང་ང་གཉིས་དེ་ཨི་ཀེ་ཡ་ལ་འགྲོ་དུས་འདི་ཤིང་ཏོག་འདི་ཉོས་ཡིན་པ་པི་ལན་འདི། འདི་ཁོ་རུམ་ལ་ཁོ་སྒོ་ལ་ས། ཌེ་ཌི་ནོ་རེད་ཌེ་ཌི། སྔོན་ཆད་ན་ལི་ཝིང་རུམ་ན་བཞག་དགོས་བསམ་ཟེར་ཡ། ཨ་ནི་ཁོ་མཐོང་ར་ཡོད་ཡོད་ག་ཁོ་སྒོ་ལ་ཟེར་ཡ། ཨ་ནི་ཁོ་ལ་བཞག་བཞག་པ་དེ་ལ། སོ་འདི་ཚོ་ད་འདི་ཁོ་རུམ་ཡ། འདྲ་ཞག་ས་ཡོད་འདྲ་དེ། ག་དེ་མ་ད་ག་ཁྲ་ནི་ཡ་པི་ལ་ནེཊ་ལ། ཕ་ཁོ་རུམ་ཚང་མ་འདྲ་ད། ཁོ་གི་ཉལ་ས་འདི་རུ་ཨ་ཉི་མ་དེ་ལ་ད་འདི་ཡང་ཁྱེད་ཚོ་མཐོང་སྲིད་བར་འདི། ཤམ་བུ་གར་རྒྱ་འདི་ཡ་ཤམ་བུ་ལ་གོ་ར་འདི་ལ། འདི་ཉི་མ་འདི་ཁ་ཅིག་འདི་ལ་གར་ཤ་ཡོད་ལ་ན། འདི་ཉི་མ་དེ་ལ་མཆོད་བཤམས་ཡོད་རེད་ཡ། དེ་ལ་མཆོད་བཤམས་ཡོད་རེད། འདི་ཕྱིན་འདི་གར་རྒྱ་རེད། ཨ་ནི་མཆོད་བཤམས་ཕ་ལི་ཝིང་རུམ་ན་སྤོས་ར། འདི་རང་ཅག་བཞག་བཞག་པ་འདི་ཡ་ཀོ་མ་ཀོ་བྱས་ན་ཟེར་ག་གི། ཁང་པ་གང་ཚ་ཚོ་མཐོང་གི་འདུག་ཟེར་ག་ཡིག་ཚང་ཆགས་དང་འདི་བཞིན་རང་ཅག་བཞག་བཞག་རེད། སོ་བཞག་བཞག་འདི་ད་ལྟ་དམིགས་བསལ་ཞུ་དགོས་ཡ་མར་ཕ་ཆུ་ལི་ཝིང་རུམ་ན་ཚང་མ་ཡོད་ར། འདི་ཁོ་ཉལ་ས་རེད་ཡ། ཉལ་ས་བྱས། ཨ་ནི་ཁོ་ཡ་ཨ་མ་ཨ་མ་ཨ་མ་ལབ་དེ་རེད། ཨ་ནི་དེ་བཞིན་ང་དེ་ལ་ཁོ་འགྲམ་ཉལ་གི་ཡོད་ར། ཨ་ནི་དེ་ལྟ་ཨ་ནི་ད་ཁོ་ག་ཅི་རུམ་གང་ཚ་གང་རྒྱུ་ཡོད། ཨ་ནི་རུམ་འདི་ཏིས་ཆུང་ཆུང་འགྲོ་རྒྱུར། ཏིས་དགུ་ཆུ་མང་པོ་བཏང་སོང་ད། ད་འདི་རུམ་ཆུང་ཆུང་འདི་གི་ཅ་ལག་ཚང་མ་དེ་ཚུར་སྤོས་རེད། དེ་ལ་རུམ་ཆེ་ན་སྤོས་རེད། ཨ་ནི་ང་རང་ག་ཅིག་གི་རུམ་ཅ་ལག་ཚང་མ་དེ་ལ་སྤོས་རེད། ད་ང་གཉིས་ཞུ་ཞུ་ཆེན་པོ་དགོས་མེད་ཙང་དེ་ལ་སྤོས། དེ་ལ་ཉལ་ས་གཅིག་པུ་བྱས་ར། སོ་རེ་རོ་ཅིག་ཆི་གོ་སམ་ད་དེ་ན་ཁོ་ནང་ད་ཁོ་རུམ་ད་བེད་ཁོར་དགུ་ཆུ་ཁོར་རྒྱ་མི་ཅ་ལག་པུ་ར་ཟང་ཟིང་གི་ཁོ་ར། བེད་སི་ཊོག་ཕུལ་འགྲོ་ཆི་རེད་ཡ། སོ་དེ་ཕྱིན་ནས་འོ་འགྲོ་བསམ་སོང་། ད་ལྟ་འོ་ར་དང་པོ་ཨེ་འདྲས་འགྲོ་ཡོད་ར། ཨེ་འདྲས་བྱས། ང་གཉིས་ཀྱི་རུམ་ཨེ་འདྲས་བྱས། ཨེ་འདྲས་བྱས། ད་ཅན་ཆི་ཟ་ར་ཨ་ནི་ལྟ་བ་ལ། རུམ་གཉིས་ཀ་མཐོང་སོང་ཨ་ནི། ཁ་ས་རུམ་གང་ཚ་ཅན་ཆི་ཟ་ར་ཨ་ནི་སྟོན་གོ་ལོ། ཞེས་པ། འདི་པ་རུ་ལ་ཁ་ལོ་རེད། ཀེམ་ར་འདྲ་རྒྱ་ན་མི་འདི་ཏིས་ཅིག་ཅ་ཟིང་རོར་ཁྱེད་ཆོ་ནི་ཡོད་མ་རེད། ཅ་ལག་ཕར་ཚུར་འོར་བསྡད་རེད་ཡོད། རུམ་ཚང་མ་ཚ་ཚ་ར་ཨ་ནི་སྟོན་གོ་ར། ཨ་ནི། ངས་པ་རུ་ཆུ་ཆུང་ཆུ་ཏིས་སི་ལུ་འོན་མཇལ་བྱེད་ཡོང་ར། དེང་སང་ང་ལ་ཧེལཔ་བྱེད་ར། དེ་རིང་རོགས་པ་བྱེད་པས་ཨ་མ་ལ། ཡ། ཅི་ད་ད། ཨ་མ་རོགས་པ་བྱེད། སེ་ཊར་ཌེ་ཞིག་ཁོ་རུམ་དེ་བཟོས་ཡིན་ལ་ར། So let's see ར། ཨ་ནི་ཁ་ཅིག་ལ་ན་ཀོན་ཊི་ནིའུ་གཙང་མ་བཟོས་དུས་བི་ཌིའོ་རྒྱག་ཐུབ་ས་མ་རེད། ཁ་ཅིག་ལ་ན་ང་ཚོ་གཞས་འདྲ་བོ་ཉན་གིན་ཉན་གིན་ལས་ཀ་བྱེད་ཀྱི་ཡོད། ཨ་གཞས་དེ་ཀོ་པི་རའིཊ་ཆགས་ཀྱི་རེད། སོ་དེ་ཕྱིན་ནས། So yeah, till then, bye, see you. ང་གཉིས་ཅ་ལག་གང་ཚ་མ་བསྟན་དེ། ཅ་ལག་གང་ཚ་མ་བསྟན་དེ། དེ། ཉལ་ཁྲི་དང་པོ། ང་རང་ཁ་ཅིག་རུམ་འདི་གི་ཅ་ལག་ཚང་མ་མ་བཏོན་ཡིན་པ། ལྟོས་ར། ཨ་ནི་ཕ་ཆོ་རུམ་ཆད་སྟོང་པ་ཆགས་ར། འདི་སྟོང་པ་ཆགས་ར། ཨ་ནི་འདི་ཅ་ལག་ཚང་མ་དེ་ལ་ཁབ་ཏུ་ཚུད་འོ་ར་ཡིན་པ། ཡ། སོ་ཡ། གཞས་ཉན་ཡིན་ལ་ཁྲིད་ཡ། སུ་ཡ་པ་སུ་ཡ་པ་ཁྲིད་ཡ། བློ་བཏང་ཡ་ཁྱི་ཤི་ལ་ཡིན་པ། བློ་བཏང་ཡ་ཁྱི་ཤོ་ལ་ཡིན་པ། སྙིང་རྗེ་ད་ཀི་ལི། སྟོབ་ས་གར་ཁྱིམ་ཆོ་ལ་བ་ཁྱིམ་ལ་ཤིག་ལོ་ད་ཡ་ཁྱིམ་ཆོ་ལ་བ་ལེ་གུ་རུ། Thank you. Welcome. Woohoo. ཡ། ལྟེ་བ་ཁྱེད་ཚོ་ལ་ཧལ་ཀ་དེ། ད་ག་གང་དེ་ཉེ་དྲི་བ་ཐེ་ལ་འདྲེ་ཡོད་འཛོམས་ད་དེ་རེད་ཡ། ཡ་མ་མི་ཡ། ཉི་ཧོང་ལས་ཀ་གྱོང་མི་བསྐུར་གྱི་ཡོད། ད་དེ། ཞལ་ལག་ཕྱི་ས་ཁྱིམ་ཤོ་ལེན་པ། དེ་ཚུར་ཤོག་རློན་པར་བསྡད། ཉི་ཧོང་ཞལ་ལག་ཕྱི་ས་ཁྱིམ་ཤོ་ལེན་པ་ལས། འཇིགས་བྱེད་ལས་ཀ་གྱོང་མི་བྱེད། ད་ང་དེ། ཐེ་ལ་དར་ད་བཏང་དུ་ཡོད། ད་ངེད་ད་ང་གཉིས་ཀྱི་རུམ་ཅ་ལག་དེ། ང་གཉིས་ཀྱི་རུམ་ཅ་ལག་སྟོན་འོང་ད། དེ། ཉལ་ཁྲི་བ་གི་རྡོར། དེ་དེ། དེ་དེ་ཉལ་ཁྲི། དེ་ཉལ་ཁྲི་ཆེན་པོ། གང་ཚ་བོར་ལྟོས་ཡིན་དེ། ལྟོས་ར་འདབ་ཏོ་བོར་ལྟོ་ཡིན་དེ། ད་བསྟན་འཛིན་ང་རོགས་པ་བྱེད་ར་མ་མ། སོ། དེ། ད་ག་བྱེད་ལོག་ད་འདི་འདི་ནང་རུམ་འདི་འདི་ད་ང་ག་ཡ་མ་བྱེད་ལ་ཡ་མ་བྱེད་ལ་ལྟོས་ཡིན་པ། འདི་རུམ་འདི་གློ་ཅིག་བཏང་། ཞལ་ལག་ཅིག་ཕྱི། And then དེང་སང་ང་ཅིག་ཉལ་ཁྲི་འདི་ཚུར་འོ་ར་ཡིན་པ། དེ་འདི་སྟེང་ཉལ་ཁྲི་འདི་ཚུར་འོ་ར་ཡིན། ར་མ་མ་ག་རེ་ག་ཟེར། ཨོ་སྙིང་རྗེ། རོགས་པ་ཡག་པོ་བྱེད་འདི། ག་དུས་ན་ང་ནང་ག་དུས་གཙང་མ་བཟོས་ན་ཡོད། ཁོ་ཡོད་རོགས་པ་ཡག་པོ་བྱེད། ར་མ་མ། ཨ་ནི་ད་དོན་དག་འདི་ཚང་མ་དེ་འོར་གོ་ར། ཨ་ནི་ཁྱེད་ཚོ་སྟོན་གི་སྟོན་གི་བྱེད་གོ་ལ། ངས་བཏང་གོ་ལ་ར་ད་ཁོ་ར་བཏང་གི་ཟེར་ཉོ། དེ་འདི་ཤ་ཐང་ག་ཡིན་ཟེར། ཧུ་ཧང་སོ་སྐྱེ། ཉལ་ཁྲི་འདི་ད་འགྲོ་གོ་སྐྱ་ཡིན་པ་ཧང་སོ་ཤི་གོ་ད་མ་མི་སྲང་དུ་སྤྲོ་རེ་བྱེད་ལ་ཟེར་འགྲོ། ད་ང་ཚོ་ལ་གནམ་གཤིས་ནི་ཡག་པོ་ཆེ་མི་འདུག་གནམ་གཤིས་པུ་ར་སྨུག་འདུག་དེ་སང་རུམ་འདི་བཟོས་ར་ཨེག་སའི་ཊེཌ་དེ། ཡ། ག་ཡི་དེ་འདི་སུ་རུམ་རེད། ངའི་རུམ་མོ་མ་མི་རུམ། ཨ་ཕ། ཨ་ཕ་ཡོད་མ་རེད། ག་ཅི་ནས་ཨ་ཕ་རུམ་ག་རེད། དེ། ཨ་ཕ་རུམ་འདི་བཟོས་ར། ཨོ་ཁེ། འདི་ལ། Planet, alle planet, རེ་ཅི་ཡང་འདི་ལ། འདི་ཚང་མ་ཀོ་འདི་ལ་ག་རེ་རེད། ཨོ་ཁེ། ང་ཁ་ནས་ཌེ་ཌི་པི་ལེ་ནེཊ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཌེ་ཌི་ཌེ་ཌི་ལས་ཀ་འདི་ར་ག་ཆེ་རེད་ཌེ་ཌི་ལ། No, མིག་བཙུམ་མིག་བཙུམ་ལས་རེད། མིག་བཙུམ་མིག་བཙུམ། No surprise, keine planet. Surprise, keine planet. Keine planet ལས་རེད། ཡ། ཨོ་ཨོ། ཨ་ནི་འདི་ཌེ་ཌི་གི་འདི་སུ་རུམ་རེད། ག་འདྲ་སུས་སུས་སུས་སོ་ལབ་ན་ག་ལ་ཡིན། མ་མི་ཨ་ནི། ཡག་པོ་བྱེད་ཙུ་གུ་དེ་ནི་སྐད་ཤིག་ད་ག་རེ། མ་མི་ཨ་ནི། དེ་ཚོ་རོགས་པ་བྱེད་ཡིན་པས་ལབ་ན། ཡ། ག་རེ་བྱེད་ཡིན་ལབ་ན་དེང་སང་ག་རེ་ག་རེ་བྱེད་ཡིན་ལབ་ན། Too innocent. So guys, དེ་ས་ག་ལ་ཁ་ས། Yeah. ཨོ་སྙིང་རྗེ། Come with mommy. ཨོ། དེ་ཁོ་ཉལ་ཁྲི། ཁོ་ཉལ་ཁྲི་བ་དེ་བཏོན་ཚར་ཡིན་པ། ད་གང་དེ་བཏོན་གྱི་ཉལ་ཁྲི་ཚང་པགས་ཚར་ཡིན་པ། ཁོ་ཉལ་ཁྲི་ཆེ་ག་དེ། དེ། ཤིན་ཙི་རེ་ཆེ་ནང་ག་ཚོད་ཡ། ད་དེ། དེ། དེ། སིང་སིང་སིང་། དེ་ཁོ་ཉལ་ཁྲི་ཆེ་ག་བཏོན་ཚར་ཡིན་པ་དེ་དེ། Come, come, look. Oh my God. Look, camera. Damn. Look at dog. Oh my God. དེ་ས་ལས་ཀ་མང་པོ་བྱེད་ར་མ་མ། ཨ་མ་རོགས་པ་ཡག་ཆ་བྱེད་ར། ཚེ་རེ་ཨ། དེ་ས་ཤ་ཚ་བོ་ཡོད་ར། Yeah. ཤ་ཚ་བོ་ལབ་ན་ག་ལ་ཡོད་རེད། Sasha, Nana, so cute. ལས་ཀ་ཚང་མ་ཚར་མ་སོང་ད་ལྟ་དེ། དེ་ཚང་མ་ད་ལྟ་སེ་ཊིང་སྒྲིག་རྒྱུ་རེད། ཨ་ནི་ཕ་གི། ངས་ཡང་ཅིག་མེག་ཨབ་ཨེ་རི་ཡ་དེ་ཚང་མ་ང་ཕ་ཨོ་རེ་རེད་ཨ་ད། ཨ་ནི་ད་ལྟ་ཁོ་ལ་ཉལ་ཁྲི་འདི་སྒྲིག་ཚར་ཡོད་ར། ཀ་ལེ་ཁ་སྐད་ཁོ་ལ་ཉལ་ཁྲི་འདི་ཁོ་ང་མཉམ་དུ་དགོས་ཡོད་ལེ་ར། ང་དེ་ཉལ་ཡོད་ས་ག་ལ། ཨ་ནི་དེ། དེ་སྐམ་དེ་བེག་དེ་བེག་བཞག་ས་ཚང་མ་ཕ་ཨོ་རེ་ཕ་ཡི་དེ། པི་རིན་ཊར་བཞག་ས་དེ་ཚང་མ་ཕ་ཨོ་རེ་ཡིན། ཨ་ནི་ངའི་བེག་ཚང་མ་ཕ་ཨོ་རེ་ར། ཨ་ནི་དེ་ལ་ག་རེ་བྱེད་ཚར་ཡིན་ལབ་ན་ཉལ་ཁྲི་ཆེ་བླུགས་ཚར་ཡིན། ཉལ་ཁྲི་ཆེ་བ་ལ་ཅ་ལག་བཞག་ས་ཡོད་ར་ཌོར། བེཌ་ཌོར་འོན་ཏེ་ཚང་མ་བླུགས་རྒྱུ་ཡིན་ད་ནི་ཡ། ཨ་ནི་ཁོ་ག་ཅི་དེ་རྩེད་མོ་རྩེ། རྩེད་མོ་རྩེ་དེ་ཚང་མ་ཕ་ཨོ་རེ་རེད་ཡ་ད། ཨ་ནི་དེ། དེ་ག་ཅིག་དེ་ཁོ་ག་ཅིག་དོག་ལོ་རེ་ཚང་མ་ཡོད། དེ་ཚང་མ་ཕ་ཨོ་རེ་ཡིན་ཡ་ད། ཧུ་ཕའི་མེ་ཏོག་དེ་ཨོར་གོ་རེ་ང་ཐང་ཆད་སི་ཡོད་གོ་ར། ཨེ་ཀ་ལ་ཁ་སི་ཨེ་ཀ་ལ་ཁ་སི་ད། འདི་ཁོག་གི་འདི་ཚང་མ་ཀོན་ཕ་གར་གོ་རེད། འདི་ཚང་མ་ཡ། འདི་ཚང་མ་ཀོན་ཕ་ག་རེ་རེད། མ་ནི་མ་ནི་འདི་འདི་ལ་ག་འདི་འདི་ལ་ག་ཨ་ཧ་ཨོ་ཁེ། འདི་ཁྱི་འདི་ཚོ་རྩིས་པ་བཙན་ཕ་ཁྱི་ཨ་མ་ཆུ་ཆུ་ཆུ་ཁྱེད་ར་ཁྱི་ཐོན་ཚོ་ཁྱི་དེ། ཉལ་ཁྲི་བ་ལ་འགྲོ་འདི་ལུ་ཨེ་ར། འདི་ཚང་མ་ང་ར་རུམ་ན་ཕ་ཤ་འདི་ངའི་ཐོག་ལོ་སྐྱེ་ས་རེད། ཨ་ནི་འདི་རྐུབ་བཀྱག་དེ། ཀ་ལི་ཡོད་ཁ་སི་དེ་རིང་ད་ཡོད་ཀ་ལི་ཁ་སི་ཡ། སོ་ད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 ེ་ཚང་མ་འདི་ཤ་ཤ་ཡོད། དེ་ཚང་མ་ད་ཚེ་རིང་ར་ནི་བྱེད་ཡོང་ལོ་དེ་སང་། ཀ་ལི་ཁ་སི་ཨ་མ། དེ་རིང་ག་རེ་ག་རེ་བྱེད་ས་ཨ་མ། ཉལ་ཁྲི་དེ་བཞག་དུས་ག་རེ་བྱེད་ས་ཨང་པ། ཨ་ར། ཨ་ར་བྱེད་ས། ཨོ་ཡོད་ཡིན་ན་ས། ཡོད་ན། ཨོ་མ། ན་མ་ག་བྱེད་ས་བྱེད་ལ། བྱམས་པོ་བྱེད་ས། ཨོ་སྙིང་རྗེ། ཉལ་ཁྲི་དེ་འོར་དུ་ཡོད་ཇོན་ཏོ་པ་རི་ཕྱིན་ལག་པ་འཇུས་སོ་ཨ་ནི་ཁེ་ས། སོ་ཡ་ཨ་འགྲོ་ཆ་ས་ད་ད་ཨོ་སི་འགྲོ་ཆ་ད་དེ་ཚང་མ་ཨོ་རེད། སོ་ཡ་ཇལ་ཇི་ཡོང་། Bye. So now we are almost done, ར་མ་མ། Yeah. ང་ཚོ་ཁོ་ག་ཅི་ཌེ་ཀོ་རེ་ཤན་པ་ལེ་ནེཊ་ཌེ་ཀོ་རེ་ཤན་ཚོ་ཕར་སྐྱེལ་བསྡད་ཡོད་ད་ཁོ་ལ་ད་ད། རུམ་འདི་ནས་སྐྱེལ་ཕར་སྐྱེལ་ད། ང་ད་ད་མིང་། དེ་ཚོ་དེ་ཚོ་ད་ད། པ་ལེ་ནེཊ་གནམ་ལ་ཚ་ར་བ་ར་གར་སྐྱོད་དེ་ཡོད་ད་ངས། རིང་པོ་རིང་པོ་འདི་སྐོར་ར་རྒྱག་རྒྱུ་དེ་བཞག་ཤོག་ལན་པ་གནམ་ལ་ཚ་ར་བ་ར་མང་པོ་གང་ཚོ་མཐོང་གི་ད། ངས་འདི་ལྐོག་ལན་པ་འདི། སོབ་ཏ་འདི་ལྐོག་ལན་ནི་གར་གོ་ལན་པ་ཁྱང་ལ་ཁྱང་ལ་ན་ཌི་ཛའིན་འགྲོ་ཆ་འགྲོ་ར། ཁོ་རང་ག་ནི་ག་གོ་རེད་དེ་ཚོ་ཡ། པ་ལེ་ནེཊ་དེ་ཚོ། ངས་འདི་གར་གོ་ལན་པ་ཁྱང་ལ། Yeah. འོ་སེ། I can hear too. Earth. Yeah. ངས་འདི་ཚ་ར་བ་ར་དོ་རིང་པོ་རིང་པོ་དེ་འདི་ངས་གཡུག་ཤོག་ལན་པ་ཚོ་འདུག་ལན་པ་འོ་སེ། ད་ཁོ་གཏུབ་དེ་ང་ལ་གཏུབ་ཅིག་མི་འདུག་ཁོ་ར་གཏུབ་ཀྱི་ལན། ཁོ་ར་གཏུབ་ད་དེ་ཅི་ཤོད་ད། ཤ་ཚ་ལ་སྙིང་རྗེ་སྤྲད་ད་ད། ལས་ཀ་འདྲ་འདྲ་གྱོང་མེད་ཕྱིར་སྙིང་རྗེ། ཀ་ལ་ཁ་ས་མ། Yeah. ཨ་མ། སྙིང་རྗེ། ད་ང་གཉིས་གཟུགས་པོ་ཡི་སྤྲུལ་རྒྱུ་ཡི་དཀོན་མཆོག་གསུམ་གཟུགས་པོ་སྤྲུལ། ཚ་ས་མ། ཨ་མ། ཀ་ལ་ཁ་ས་མ་ལས་ཀ་ཡ་ཡི་ཆི་ས་མ། ཨ་མ། So guys, ད་ང་རང་གཉིས་ཧ་ལད་ད་ང་རང་གཉིས་ཧ་ལད་སྙིང་རྗེ། ད་ལྟ་གཞི་ནས་ཚར་སོང་ཨ་མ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 ་ཨིན་ཏྲི་ཞིག་ན་འགོར། ཆུ་ཚོད་6པ་ནས་འགོ་བཙུགས་ཡོད་ར། 6པ་སི་ཏྲོ་ཅིག་འགོ་བཙུགས་ཡོད་ར། 6པ་ཡོད་སི་ཏྲོ་ཅིག་ཡིན་སེ། ཆུ་ཚོད་ད་ག་ཚོད་དུ་ལ་བ་10དང་ཕྱེད་ཀ། Oh my god ཡོད་ཡོད་ཕྱི་པོ་ཆགས་སི་ཡ། དང་པོ་ངས་འགོར་ཅ་ལག་ཆས་ཚང་མ་ཕྱིན་པ་ཧ་ཅི་ལ་ན་ཕྱི་པོ་ཕྱི་པོ་ཡ་སྐད་སྐད་རྒྱག་ན་ཅ་ལག་ཕར་ཚུར་ཨོར་ཌར་སྐད་རྒྱག་ན་བ་མི་གོ་དུང་ག་ལི་ར། སོ་དེ་བཞིན་ཅ་ལག་ཆས་གང་ཚ་ངས་ལ་ཕྱིན་པ། ཆུ་ཆུ་ཆུ་ཨོ་རེན་ཇི་དང་ཌེ་ཀོ་རེ་ཤན་ཚང་མ་མཇལ་ཕྱིན་པ། So he is so tired. ག་ལེ་ཁ་ཟས་མ། Yeah. ག་ལེ་མང་པོ་ཁ་ཟས་འདི་མ་བྱེད། འདི་མ་བྱེད་དོ་ཉན་ལ། So ག་ལེ་ཡོད་ཡོད་ཁ་ཟས་ཡོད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 ་ག་ལེ་ཁ་ཟས། ད་ང་གཉིས་ཡོད་ཁྱོད་རང་ཚོ་ལ་ལགས། ག་འདྲས་འགྲིག་ཡོད་མེད་ཁྱོད་རང་ཚོ་ལ་ཅིག་སྟོན་དགོས་ར། ཨ་ནི། And then དེང་སང་འགྲེལ་བཤད་རྒྱག་ར་མ་མ། སྟོན་ཡིན་པས། Yeah. ཨ་ནི་སྙིང་རྗེ་མོ་ཆགས་ཟེར་དེང་སང་རུམ་སྙིང་རྗེ་མོ་ཆགས་ཟེར། དགའ་ཟེར། Gus. ཨོ། Gus, Gus. ཡ་ཧིས་ཁོ་ཡོད་ཡོད་ག་ཤི་ད་ཡ་ག་རེ་ལབ་ན་མ་ལབ་ན་ང་ཡོད་དེ་དེ་པ་ཁང་སི་ཡ། ཨ་ནི་ད་ལྟ་ཤི་ནི་ཚ་སི་ད་ཅ་ལག་ཨེ་འདྲ་མང་པོ། ཕ་ཚོ་ཨོ་ར་ཨ་ཉེ་ཁྲི་ཚོ་གཅིག་པུ་གཅིག་པུ་ག་ག་ཡོད་མ་ར་ཡོད་ཡོད་ག་ལ་ཁོ་ནི་རོགས་པ་བྱེད་ཐུབ་མ་ར་ཉེ་ཁྲི་ཚོ་ལ། Oh my God. སྙིང་རྗེ་འདྲ་མ་འདྲ་བྱུང་སི་ད་པ་རུ་ལ་ཡ། འདི་ཚོ་ཡུ་ཊུབ་ཚོ་རྒྱ་མེད་མ་འདུག་ར་ཁོ་རྐང་པ་སྙིང་རྗེ་ཉེ་ཁྲི་མ་ཤ་འདུག་རྐང་པ་ཁེ་ཚང་མ་འདུག་ཅིས་ང་ལག་པ་བརྡབ་ཚང་མ་ཅིས་སེན་མོ་ཁེ་ཚང་མ་ཅིས། But ད་འདི་ད་འགྲོ་འགྲོ་པ་ར་ནང་ལས་ཀ་བྱེད་ནས་འདི་རང་འདི་ག་སེ་ཊིང་བྱེད་ན་ད། So སྐད་ཆ་བཤད་མི་ད་མ་ཌིས་ཊརབ་བྱེད་འདུག་ཨ་ནི་ཁྱེད་རང་ཚོ་ལ་ད་ངས་ར་རུམ་སྟོན་འོ་ར་ཕའི་ནལ་ལི་ག་འདྲ་ཆགས་ཡོད་མེད་ཡ། ཨ་ནི་རུམ་འདི་ཚང་མ་ལྟ་ར་ཨ་ནི་འདི་ནས། ཡ་ཨ་ནི་ང་གཉིས་གཟུགས་པོ་བཀྲུས་ཡིན། གཟུགས་པོ་ཅིག་མ་བཀྲུས་ན་ད་ཚ་དྲག་དྲག་ཚ་དྲག་ཚ་དྲག་ཚ་ཆགས། ཨ་ནི་གཟུགས་པོ་ཞིག་བཀྲུས་རུམ་ཚང་མ་སྟོན་དགོས་ལ། དང་པོ་དེ་ས་རུམ་བཀྲུ་དགོས། ད་འགྲོ་ཁོ་སྟོན་ད། Okay. Hey. Planet. Look, ཁོ་ག་ཅི་རུམ་ད་ད་ར་འདི་སྒོ་འདི་སྒོ་ཡི་སི་ཊི་ཀར་འདི་ཁོ་མིང་ཡོད་རྒྱུ་ཚུ་སྤེལ་རྒྱུ་ཡི་ར་བ་འདི་ཏེས་སྐོར་གི་འདི་ཅི་ཉོབས་ང་སེན་མོ་ཡི་ཀ་ལ་ཁག་པོ་འདུག་ར། སོ་ཁོ་ཨ་ཅི་རུམ་འདི་ཨེ་འདྲ་སི་ད་གི་ངའི་ཨ་ཅི་རུམ་འདིར་ད་ཆེན་པོ་འདི་ཡ། དེ་ཕྱེད་ཀ་པར་གང་ཚ་རྩེད་མོ་རྩེ་ས་སུ་ཡི་ར་དེ་དེ་སྟེང་ཡ། ཁོ་ག་ཅི་དེ་རྩེད་མོ་རྩེ་དེ་ཚོ་འདྲི་ཤི་རྒྱག་གོ་ད་རང་འདྲི་ཤི་རྒྱག་གོ་ལབ། འདི་འདི་གི་ཊོ་ཡི་རེད། ཨ་དེ་རྩེད་མོ་རྩེ་ས་རེད་ལབ་ནི་པི་ལེ་ནེཊ་ཁོ། འདི། འདི། ཁོ་ཁོ། འོ་འདི་འོ་འདི་འདི། ཨ་ནི་འདི་ཁོ་འདི་འདི་སྟེང་འོ་མ་རེད། Hey, one more. There is with flower. ཡ། ཨ་ནི་འདི་ཕ་འདི་ཚང་མ་ག་ར་ཤི་ནི་ངས་སང་ཉིན་བྱེད་དགོས་ལན་འདི་ར་ང་ཡོད་ཐང་ཆད་ཤག་ཁོ་མེད་ཟེར་ད་འདི་ཁོ་དགའ་གོ་ར་འདི་ཡིན་གཅིག་མིན་གཅིག་དེ་རིང་བྱེད་དགོས་ཟེར་ད། མེད་ལ་ཉན་གི་མི་འདུག་བས། སྦྱར་རྩིས་ཚོ་པུ་ར་ཁྱིན་ལི་གྲ་སྒྲིག་བྱེད་ནི་ཨ་ནི་ཁྱིན་ངས་འདི་ཚང་མ་བྱིན་པ། Oh no, bat. འདི་འདི་ཡིན་གཅིག་མིན་གཅིག་གར་དགོས་ལ་ས་ཕ་ནི་ཀོན་མ་ག་ལེ་ང་ནི་ཤི་འགྲོ་བྱེད་སྐུ་ཆོག་འདི་རེད་ད་འདི་གློག་འདི་ཡ་སན་རེད་ལ་ཨ་ནི་ཨེ་ཏེ་ཤིན་ཀོ་ར་རྒྱ་ནི་གར་དགོས་རེད་ལ་ནི་གར་རེད་ཨ་མ་ཉོ་ས་ཨ་ཁོ་ཉེ་ཏི་མ་མི་ཉེ་ཏི་མ་མི་བལ་ཉ་གོ་རེད་ཁོ་མ་མི་གོ་མ་མི་གོ་ལ་ཡི་ད་བུ་ཁོ། ཁོ་ཆུང་ཆུང་ར་འདི་བཞིན་ཁོ་བ་མ་མི་བལ་མཉམ་དུ་ཉལ་གོ་ར། ཡ། འོ་ཡིན་ཅི། འདི་ཆུང་པོ་ཆགས་ན་ངས་ཨ་ལ་ཡ། ཡ། ཁོ་ཉལ་ཁྲི་བྱས་ཨ་ནི་ངེད་ཀྱི་འདི་འདི་ཅོག་ཙེ་འདི་ཕ་ཨོར་མེད་ཁ་ཅིག་ན་ཕ་ཡི་རུམ་ཆུང་འདྲ་ཤོང་མི་འདུག་ས་ཆ་ཡོད། ཨ་ནི་ངས་ཅོག་ཙེ་ད་ག་རང་བཞག་ཡིན་པི་རིན་ཊར་བྱེད་ས་ར་དམིགས་བསལ་གྱི་ཡོད་མ་ར་ངས་འདི་ག་རང་བཞག་ཡིན། ཨ་ནི། ངས་འདི་བལ་གདན་བཏིང་ཡིན་པ་ཁ་ཅིག་ན་ན། ཁོ་འདི་བལ་འཛུལ་དགའ་བོ་རེད། འདི་བལ་འཛུལ་བསྡད་བསྡད་དགའ་བོ་རེད། གང་ཞིག་བསམ་བློ་རེ་ཞིག་བཏང་ནས་ཡ། དེར་ཉལ་ནས་འདྲེ་ཞིག་ཉལ་ནས་བསྡད་དགའ་བོ་རེད་ཅིག་ཉལ་ད་དེ་ས་དགའ་བོ་ཡ། མོར་ནིང་ལ། ཨོ་ཞོགས་ཀས་དེ་ཡིབ་དུས་ཡ་ཡོད་འབྱོར་ཁ་ཅིག་ཧ། ངས་སེམས་འགྲོ་ཧའི་རེན་ཏིག་གི་ར། ཨོ་ཨ་ནི་ནེག་སི་འདི་ལྟོས་ད། དེ། ཕོ་ནི། ཕོ་ནི་རེད། ཕོ་ནི། ཨ་ནི་མེ་ཏོག་ཚང་མ་འདི་ཤ་ཡི། འདི་འདི་ཚང་མ་ཁོ་ག་ཅི། ཡ། ཅ་ལག Planets everywhere, planets. Everywhere. And plants. འདི་ཡ་འདི། འདི་ཚང་མ་འདིར། ཁ་པར། ཀབ་རེད་ཀབ། ར་ཀབ་ཆ་འཐུང་ས་འགྲོ་ཕ་ཆ་དེ་ས་ཁོ། ཨའི་སི་ཀྲིམ་ཟ་ནས་ཀབ། འདི་ཚང་མ་ངས་འདིར་ཤ་ཤེན་པ་ཌེ་ཀོ་རེ་ཤན། This is ལུས་ཏིག་ཏེ་ལི་རེ་རེ། ཏེ་ཏེ་ཉོས་རེད། འདི་ལུས་ཏིག་ཏུ། འདི་ཕ་སྐྱེས་མེད་ཡོ་ཁ་ཅིག་ལ་ནི་ཕ་ཆོལ་ཅ་ལག་སྐྱེ་ས་མི་འདུག་ཡོ། སྐྱེ་ས་ད་ཡོད་དེ་ཡང་ཡག་པོ་ཤོང་མི་འདུག་ད་ངས་ཁོ་ཨ་ཅིག་རུམ་ཡོད་ཡོད་སྙིང་རྗེ་ཆགས་སོང་ང་ད་ཡོད་ཡོད་དེ་པ་ཁང་སྟེ་ཡོ། དེ་ས་དགའ་སེ་ཨ་མ་དེ་ས་དགའ་སེ་ཚུ་ད་ད། དགའ་སེ། ཡ། ཨོ། རུམ་ཡོད་སྙིང་རྗེ་ཆགས་སོང་ཡ་དེ། པ་ལ་ནེ་ཊི་གར་ཁོ་རང་ཉལ་ས་ཁ་སང་ཕ་ལ་ཆེ་ར་ཕྱེད་ཀ་གང་ཚ་རྩེད་མོ་རྩེ་ས། So it's nice མ་རེད་ཧེ་སྙིང་རྗེ་ཆེ་ཌེ་ཀོ་རེ་ཤན་ཡ། ཡ། So ཡ་མ་གཅིག་ཨོ་ནི་སྐྱེ་ཁ་བ་ཁ་ཚ་དང་པོ་འདི་ཚང་མ་ཕ་ག་ལ་བཟོས་ཡིན་པ། སྙིང་རྗེ་མཐོང་མི་འདུག་ཉལ་ཁྲི་འགྲམ་ཡ། འདི་ཚུ་བཟོས་ཡིན་པ་ཡག་ཆེ་ཆེ། ཡ། So ཡ། ནི་བི་ཌིའོ་སེ་དེ་ལ་ག་ག་ལིས། ད་ཁོ་ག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 ་ལ་དེར་ད་ཁོ། དང་པོ་འདི་དེ་འདི་འདི་དེ། ཏིས་ག་མ་མི་ནང་འགྲོ་མ་མི་ནང་འགྲོ། དེ་དེ་མ་ཡོང་ཁོ་མཉམ་དུ་མཉམ་དུ་ཤོག No cheating, okay? What? No cheating. Okay, cheating, cheating. ཡ། ད། Okay. ཨོ་པན་བྱེད། ཨ་ཨོ་པན་ཆོག་ག་རེད། Yeah. This. Wow. My room. Wow. Wow, wow. འདི་ག་རེད། ག་ག་ལེ་ག་ལེ། ཡ་འདི་འདི་སྙིང་རྗེ་རེད། སྙིང་རྗེ་འདི་ད། ང་ཡི་འདི་ང་འོ་ནི་འདི་ངས་ང། And the next one. དེ་ཨ་འདི་ང། This go, this go. དེ་ཨ་འདི་ང་ཟེར་ད། དེ་གས་ང་བསམ་བསྡད་ཡོད་ཨ། ལགས་སོ། ཁོ་རུམ་ལ་ཡ་རུམ་ཆུང་ལ་བཞག་ཅ་ལག་མང་དྲགས་ནས་ངན་ཅན་ཨ་ནི་ཁོ་རེ་རུམ་དེ་ཁོ་སོང་ཡག་པོ་དེ་ལ་ཡིན་པ། ཨོ་ད་ལྟ་ཤི་ནི་ཚར་བས་ང་གཉིས་ཁ་ལག་ཟ་རྒྱུ། མ་མི་ཐུགས་ཆེ་གནང་རོགས། ད་ངས་ཐུགས་ཆེ་གནང་། I have one more. I have one more. དེ་རིང་ཁ་ཅིག་རུམ་རེད། Okay, go. དེ་དེ་བི་རུ་དེ། ཁོ་དེ་རུམ་གོ། དེ་ཡང་རུམ་ཆུང་ཆུང་དེ་འདྲའི་ཟིན་པ། དེ་གང་དེ་ཚང་མ་བཀོད་ཡིན་པ། འདྲའི་འདྲ་ཟིན། ཁ་ཅིག་འདྲའི་ཟིན་ཡ། འདྲའི་ཟིན་པ། དེ་ས་རོགས་པ་ཡོད་ཡག་པོ་ཆེ་ར་མ། འདྲའི་ཟིན་ར་ཨ་ནི། འདྲ་ས་འདི་རུམ་དེ་ཆུང་ཆུང་ཡོད་ར་འོན་ཀྱང་ཅ་ལག་དེ་དེ་ཞིག་ཏུ་ཏའིཊ་དུ་ཆིག་དུ་ཡོད་ང་རང་ཞིག་དེ་ལ་ཚང་མ་དེ་ལ་བཞག་ཡིན་པ་ཅ་ཙ་ཚ་ར་བ་ར་ཚང་མ་མང་བ་ལ་ད་བཞག་ཡིན་པ་དེ་ཞིག་གང་བཞག་ཡིན། ཁོ་འདི་རུམ་ད་ཌེ་ཌི་རུམ་ཌེ་ཌི་རུམ་དེ་མིག་བཙུམ་མིག་བཙུམ་ལ་དེ་ཞིག་སྙིང་རྗེ་ཌེ་ཌི་ད་ལྟ་རང་ལས་ང་གཉིས་ད་ལྟ་རང་ལས་ཀ་ཚ་སི་ཡ། ཨོ་པན་བྱེད་པ་དེ་སང་། ཁྲིད་ཆོག་ཁྲིད་ཆོག་ཁོ་ཁྲིད་ནི་ད་ཌེ་ཌི་རུམ་དེ་ཡོད། ག་རེ་ག་རེ་ག་རེ་ག་རེ། ད་ཁ་ད་ཨོ་པན་བྱེད་པ། Surprise! Keine Planet, nur Ei. ཟེར་ནས་མི་འདི་ལ་ཟེར། དེ་སུ་རུ་དེ་སུ་ཟེར་རུམ་རེད་དེ། Daddy. ཌེ་ཌི་རུམ་རེད་ར་ཡིན་ན་ཅ་ལག་རུམ་མ་མི་ག་ཅི་བཤད་ར་ཌེ་ཌི་ལ་ཁེ་མི་ཡོང་། ནུ་ཌེ་ཌི་ཉལ་ལ་སྟེ་ལ། Funny. It's funny ལ། ཌེ་ཌི་ག་ལེ་ཁ་ལེ་ག་འདྲ་སྙིང་རྗེ། འདི་ཌེ་ཌི་ཉལ་རེད་སང་། Okay. ངས་མ་ས་ཅིག་གི། ང་ག་ལེ་ཁ་ལ་མ་ལ་ལ། ཌེ་ཌི་ག་ལེ་ཁ་སི་ལ་ས་མ་ལེ་ག་ནི་ཡིན་ལ། ངས་མ་ས་ཅིག་ཡ། ཐུགས་ཆེ་གནང་། Wait. Okay. ལ་མ་ས་ཅིག་ད་སྙིང་རྗེ་ལེ་ལ་བ་ལ་བ། བ་བ་བ། Done? འདི་འདི་བྱུག་རམ་འདི་འདི་ནེམ་གོ། ལག་པ་གཉིས་འདི་འདི་བྱུག་རམ། དེ་ཆི་དེ་ལ་ཆི་འདི་ཆི། དེ་ཆི། འདི། ཉི་མ་ཉིན་ག་འདྲ་འདྲ་ལས་ཀ་ཅིག་ད་ག་ཐང་ཡེ་ཆེར་ཁོ་ཡི་སྙིང་རྗེ་གོ་པོ་དུ། ངས་ཐམ་པ་གིས་ཨ་ར་ཅི། ངས་དེ་ཁྱེར་ཏེ། ཐབ་ལེན་ཏེ་དེ། ང་ཚོ་ཡང་བི་ཌིའོ་ད་ལྟ་རང་ཨེན་ཌིང་བྱེད་དེ་ཡོད་ད་རུམ་ཕ་ཆོས་དེ་བི་ཌིའོ་རྒྱག་དེ་ཡོད་བ། ཏག་ཏག་ག་ག་ལེས་ཡ། ཨ་ནི་ག་ཧ་འདྲ་ད། ཡག་པོ་ཆགས་ག་ག་གི་དཔེ་ཡག་པོ་བསྒྲིགས་ཤག་ང་ནི་རུམ་ཡ་ང་ག་ཚ་ནས་བསམ་བསྡད་ཡོད་ད། ཨ་ནི་རུམ་ཡག་པོ་ཞིག་བསྒྲིགས་ཤག་ངས་ཀྱི་བསམ་ཨའི་ཌི་ཡ་ག་ག་སྤྲད་སོང་ནི། སྐྱིད་པོ་རྒྱག་གོ་ལ་སི་ཡ་རུམ། ཨ་ནི་ང་ཉལ་གཅིག་པོ་ར་དེ་ནི་ཅ་ལག་ཞེ་དྲག་མེད་ར། དེང་སང་ཅ་ལག་མང་པོ་ཡོད་རེད་འདི་བྱས་ནས་རུམ་དེ་ཆེན་དེ་ནི་ཡག་པོ་འདུག་ལན་ག་ག་ར། ག་ག་ནང་ག་ག་དང་དེང་སང་ཐུགས་ཆེ་གནང་། ཨོ་ཁེ། ཉི་མ་ཉིན་གང་ཉིན་བཅས་རུམ་ཚང་མ་སེ་ཊིང་ཡག་བྱས་མ་ཉན་ཁ་ལ་ཁ་ ཐུགས་ཆེ་གནང་། ཨ་ནི་འོན་ཏེ་འདི་རེད་ར། ཨ་ནི་ཡ། ང་ཡང་ན་ལས་ཀ་ལས་ཚར་ཟིན་ག་ག་ཡ་ད་ན་ངའི་ཕེ་སི་ཨོ་རེན་ཇི། ངའི་ཕེ་སི་ཨོ་རེན་ཇི་རེད། ཨ་ནི་ཚང་མ་ལ་རོ་ཨ་ནི། ང་ཚོ་གི་དེ་རུམ་སེ་ཊིང་ག་ནས་འདུག་རོ་ང་དེ་བི་ཌིའོ་ལྟ་མི་ལྟ་ངས་རྗེས་ལ་ལྟ་ཡིན་ ཀོ་མེན་ཊི་ཟེར་གྱི་མེད་ཀྱི་བྲིས་ནོ་རང་། ཡག་པོ་བྱེད་དུ་བྱེད་མི་འདུག་བ་ལ་ཀོ་མེན་ཊི་བྱེད་རོགས་བྱེད། Yes. ཨོ་ཁེ། Yeah. ཨ་ནི་ཚང་མ་ལོ་བའི། ཨ་ནི་ཐུགས་ཆེ་གནང་། གོ་ནི་བཞུགས་པ་དུ་སིང་ངེ་ཚང་མ་ལོ་ཐུགས་ཆེ་གནང་། Bye Gaga family. Bye Gaga family. རྒྱབ་སྐྱོར་གནང་མཁན་ཚང་མ་ལོ་ཐུགས་ཆེ་གནང་། ཚང་མ་ལོ་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ Like. Like, subscribe. ཨ་ནི་ Like, share. Share. Comments. Comments. Subscribe. Bye. Bye Gaga family. རྗེས་མ་བརྙན་ཐུང་མཇལ་ཡོང་། རྗེས་མ་བརྙན་ཐུང་མཇལ་ཡོང་། Gaga family.